ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སླར་ཡང་མཇལ་བ་དེ་ལ་དཔེ་དགའ་བོ་བྱུང་སོང་། དེ་རིང་གུས་མོས་ཀློག་ཡག་གི་སྒྲུང་དེ་མིང་ལ་ངང་ཕྲུག་རྡོ་རྙེད་ལབ་ཡ་དེ་ཡིན། ཁོང་གི་རྩོམ་པ་པོ་ནི་ཨན་ཐུར་ཤན་དང་། ཁོ་རང་ཌེན་མག་ནས་རེད་ཤག་ཆུ་ཡི་རྫིང་བུ་ཞིག་གི་ཉེ་འགྲམ་གྱི་ལྗོན་ཤིང་ཆེན་པོ་ཞིག་གི་གྲིབ་བསིལ་འོག་བྱ་ངང་པ་ཨ་མ་ཞིག་རང་གི་ཚང་གི་ནང་དུ་སྒོ་ང་རུམ་བཞིན་བསྡད་ཡོད། ཉིན་ཁ་ཤས་སོང་རྗེས་བྱ་ཕྲུག་རྣམས་གཅིག་རྗེས་གཉིས་མཐུད་ཀྱིས་སྒོ་ང་ནས་སྐྱེས་པ་རེད། སྒོ་ང་ཆེ་ཤོས་དེའང་གས་ནས་ངང་ཕྲུག་གཟུགས་པོ་ཆེ་ལ་མདོག་ཉེས་པོ་ཞིག་སྐྱེས་ནས་ངང་པ་ཨ་མ་དེར་ངང་ཕྲུག་མདོག་ཉེས་དེ་རང་གི་ཕྲུ་གུ་ཡིན་མིན་ལ་ཐེ་ཚོམ་སྐྱེས་པ་རེད། ངང་ཕྲུག་མདོག་ཉེས་དེ་ངང་ཕྲུག་གཞན་ཚང་མས་སྣང་བ་མ་ཕྱིན་ནས་རྟག་པར་བརྙས་བཅོས་མང་པོ་བྱེད་ཀྱི་ཡོད། དེ་ནས་ཁོ་འུ་ཐུག་ནས་ཡུལ་གཞན་ཞིག་ཏུ་མི་འགྲོ་ཐབས་མེད་བྱུང་། ངང་ཕྲུག་མདོག་ཉེས་དེ་འདམ་གཞུང་ཞིག་ཏུ་སླེབས་པ་དང་། དེར་ཡོད་པའི་རི་སྐྱེས་བྱ་ངང་པ་ཚོས་ཀྱང་ཁོའི་གཟུགས་དང་ཁ་དོག་མདོག་ཉེས་དེ་སྣང་བ་མ་ཕྱིན་ནས་དེ་ཡང་སྡོད་མི་ཐུབ་པ་རེད། ཤ་ཁྱི་འཇིགས་སུ་རུང་བ་ཞིག་གིས་ངང་ཕྲུག་མདོག་ཉེས་དེ་མཐོང་བ་དང་། ཚུར་ཡོང་ནས་དྲི་མ་སྣོམ་ཙམ་བྱས་ནས་ལོག་ཕྱིན་པ་རེད། ངང་ཕྲུག་མདོག་ཉེས་ཀྱི་སེམས་ནང་། ཨོ། ངའི་མདོག་ཉེས་ལུགས་ལ་ཤ་ཁྱི་དེ་ཚོས་ཀྱང་ང་ཟ་འདོད་བྱེད་ཀྱི་མི་འདུག་ཅེས་དྲན་པ་རེད། ཉིན་ཞིག་ངང་ཕྲུག་མདོག་ཉེས་དེ་ཨ་མ་རྒན་མོ་ཞིག་གི་ཁྱིམ་དུ་སླེབས་པ་རེད། ཨ་མ་རྒན་མོ་དེར་གཅེས་སྐྱོང་སྲོག་ཆགས་བྱ་དེ་ཞིག་དང་ཞི་མི་ཞིག་ཡོད་ལ། ངང་ཕྲུག་མདོག་ཉེས་ཁོ་ལ་ཡང་བྱམས་པོ་བྱེད་ཀྱི་ཡོད། ཡིན་ནའང་། ཞི་མི་དང་བྱ་དེ་གཉིས་ནི་ངང་ཕྲུག་མདོག་ཉེས་དེ་སྣང་བ་འགྲོ་གི་མེད། ཨ་མ་རྒན་མོ་མེད་སྐབས་ཁོ་ལ་ཐུབ་ཚོད་དང་བརྙས་བཅོས་ཡང་ཡང་བྱེད་ཀྱི་ཡོད། ངང་ཕྲུག་མདོག་ཉེས་དེས་ཁོ་ཚོ་སུ་ལའང་ཡིད་ཆེས་བྱེད་མ་ཐུབ་པ་ལ་བརྟེན་ནས། མཚོ་ཆེན་པོ་ཞིག་ཏུ་ཕྱིན་ན་དགའ་བསམ་ནས་མཚེའུ་ཞིག་ཏུ་ཕྱིན་ཏེ། ཆུ་རྩེད་འདོད་བློ་ཚིམ་པ་ཞིག་རྩེ་བཞིན་བསྡད། དགུན་ཁ་ཤར་ནས་གནམ་གཤིས་གྲང་ངར་ཆེ་རུ་ཕྱིན། ཆུ་ལ་འཁྱག་པ་མི་ཆགས་པའི་ཆེད་དུ་ངང་ཕྲུག་མདོག་ཉེས་ཆུའི་ནང་ཡར་རྒྱས་མར་རྒྱས་མང་པོ་བྱས། མཐར་ཁོ་རང་དཀའ་ལས་ཁག་དྲགས་ནས་དྲན་པ་འཐོར་ནས་ཆུ་དང་མཉམ་དུ་འཁྱག་པ་ཆགས་པ་རེད། ཉིན་རྗེས་མའི་ཞོགས་པར། ཞིང་པ་ཞིག་གིས་ངང་ཕྲུག་མདོག་ཉེས་དེ་མཐོང་ནས་ཁྱིམ་དུ་ཁྱེར། ཞིང་པའི་ཁྱིམ་དུ། ངང་ཕྲུག་མདོག་ཉེས་དེ་རིམ་གྱིས་དྲན་པ་སོས་པ་རེད། ཞིང་པའི་ཕྲུ་གུ་ཚོས་ངང་ཕྲུག་མདོག་ཉེས་དེའི་མཉམ་དུ་རྩེད་མོ་རྩེ་དགོས་བསམ་ཀྱང་། ངང་ཕྲུག་མདོག་ཉེས་དེ་ཕྲུ་གུ་རྣམས་ལ་སྐྲག་ནས་ཅོག་ཙེའི་སྟེང་མཆོངས་ཏེ། འོ་མའི་རྫ་ཁོག་ས་ལ་ཟགས་ནས་འོ་མ་ཡང་འཕྲོ་བརླག་ཕྱིན་པ་རེད། ཁྱིམ་གྱི་བདག་མོ་དེས་མཐོང་ནས་ཁོ་ལ་རྡུང་གྲབས་བྱས་པས། སླར་ཡང་ངང་ཕྲུག་མདོག་ཉེས་དེ་གནས་དེ་ནས་མི་འགྲོ་ཐབས་མེད་བྱུང་། དཔྱིད་ཀ་ཤར་ནས་མེ་ཏོག་སྣ་ཚོགས་ཀྱི་དྲི་ཞིམ་དང་། ལྗོན་ཤིང་གི་ལོ་མ་རྒྱས་བཞིན་པའི་སྐབས། ངང་ཕྲུག་མདོག་ཉེས་ཀྱིས་གཤོག་པ་བརྐྱངས་ནས་ནམ་མཁར་འཕུར་བཞིན་ཕྱིན། ངང་ཕྲུག་མདོག་ཉེས་དེ་མེ་ཏོག་ལྡུམ་ར་ཞིག་ཏུ་བབས་པ་ན། ངང་པ་དཀར་པོ་གཉིས་ཀྱིས་ཆུའི་ནང་དུ་སྐྱེ་རྩལ་ངོམ་བཞིན་ཡོད་པ་དང་འཕྲད། རང་ཉིད་ཀྱི་གཟུགས་ལ་སྐྱོ་སེམས་སྐྱེས་ཏེ་མགོ་སྒུར་ནས་བསྡད་པ་རེད། སྐབས་དེར་ངང་ཕྲུག་མདོག་ཉེས་ཀྱིས་ དྭངས་གསལ་ཆུ་ནང་དུ་རང་གི་གཟུགས་བརྙན་མཐོང་། ད་ནི་ཁོ་རང་གདོང་ཉེས་པའི་ངང་ཕྲུག་ཅིག་མ་ཡིན་པར། ཁ་དོག་གཟུགས་དབྱིབས་བཟང་བའི་ངང་པ་ཞིག་ཆགས་ཡོད། ལྡུམ་རའི་ནང་གི་ཕྲུ་གུ་ཚོས་ལྟོས་དང་། གསར་དུ་སླེབས་པའི་ངང་པ་དེ་ནི་མཛེས་པ་ལ་ཞེས་སྐད་བརྒྱབ་པ་རེད། སྐད་རྒྱག་སྐབས་ཁོ་རང་ངོ་ཚ་ནས་གང་བྱེད་འདི་བྱེད་མེད་པར་གྱུར། ཁོའི་སེམས་ལ་དགའ་སྐྱིད་ཀྱི་ཚོར་སྣང་སྐྱེས་པ་རེད། ཡིན་ནའང་ང་རྒྱལ་སྤུ་ཙམ་སྐྱེས་མེད། རྒྱུ་མཚན་གང་ཡིན་ཟེར་ན། སྔོན་མ་ཁོ་རང་ངང་ཕྲུག་གདོང་ཉེས་ཤིག་ཡིན་དུས། དེ་འདྲའི་དགའ་སྐྱིད་ཀྱི་རྨི་ལམ་དུ་ཡང་བྱུང་མ་མྱོང་བས་ཁོས་ཤེས་ཀྱི་ཡོད་ཙང་རེད། ཐུགས་རྗེ་གནང་།